སྒོར་མོ་5་གཅིག་པོ་ཡོད་རེད་ར། ཨ་ནི་སློང་མཁན་དེ་སྒོར་མོ་མང་པོ་ཁྱེར་ཤག་ལབ་རེད་ར། ཨ་ལས། ཨ་ཧ། ཨ་ནི་བུ་མོ་དེ་དང་བུ་དེ་ཁོང་ཚོ་གཉིས་སྒོར་མོ་5་གཅིག་པོ་ཡོད་རེད་ལབ་ར། ཨ་ནི། ཨ་ནི་ཁོང་ཚོ་ཤོག་ཆག་ཡོད། སློང་མཁན་དེ་ཤོག་ཆག་ཡོད་མ་རེད་ལབ་ནས་སྒོར་མོ་ཁྱེར་ཤོག་རེད། སྒོར་མོ་5་མ་རེད་ལབ་ནས་ཨ་ནི་ཁོང་ཚོ་དངུལ་མེད་ལབ་རེད། ཨ་ལས། ཡ་ཡ། ཨ་ནི་ཁོ་གཉིས་ལ་ད་ཤོག་ཆག་རག་ཡོད་རེད་པས། ཤོག་ཆག་ག་རེ་བྱས་ཡོད་རེད། དེ་མདང་དགོང་ང་ཚོ་ཀློག་རེད་མ་རེད། ཤོག་ཆག་རག་ཡོད་མ། ཤོག་ཆག་བཟོ་དགོས་རེད། ཨ་ལས། བཟོ་དགོས་རེད་ཟེར། ཨོ་ཡ་ཡ། ཤོག་ཆག་བཟོ། ད་དེ་རིང་ང་ཚོ་ལྟ་ཡར་ད་ཤོག་ཆག་བཟོ་འདུག་གས་མི་འདུག་གས་ལྟ་ཡར་ད། ལགས་སོ། དཔེ་ཡག་པོ་ཞིག་ཐུགས་རྗེ་གནང་། ད་གཞན་པ་ཡིན་ད། ད་མདང་དགོང་ང་ཚོ་ཆོས་དབྱངས་ཡོད་མ་རེད། ཆོས་དབྱངས་འདི་ཐོན་མ་རེད། ད་མདང་དགོང་། ཨོ་དཔེ་བཟང་། དཔེ་བཟང་འཛུལ་ཐུབ་སོང་པས། དཔེ་བཟང་འཛུལ་ཐུབ་སོང་པས། ཕལ་ཆེར་འཛུལ་ཐུབ་ཡོད་པ་འདྲ། དཔེ་བཟང་འཛུལ་ཐུབ་སོང་པས། ལགས་སོ། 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 ཨོ་ཡ། ད་ཡིན་ད་སྨོན་ལམ། སྨོན་ལམ་ད་ཡིན་ད་སྨོན་ལམ། ཁ་སང་སྒྲུང་འདི་ཏོག་ཙམ་ལབ་ད། སྨོན་ལམ་ཁ་སང་སྒྲུང་ག་རེ་མགོ་ཚོས་སོང་། མགོ་ཚོས་སོང་མ་སོང་། ཡང་མགོ་མ་ཚོས་ན་ག་ཡ་མ་རེད་ད། མགོ་ཚོས། ག་རེ་ཟེར་ཡ་ཡིན་ད། ང་ཚོ་སྨོན་ལམ་ཤེས་ཀྱི་ད། ཨེ་ནི་མི་གཉིས་ཡོད་ར། ཨ་ནི་ཁོ་ཚོ་གྲོགས་པོ་ཚང་མ་ཨིན་ཏེ་ཤོག་ཆག་དམར་པོ་ཡོད་ར། ཨ་ནི་ཁོང་ཚོ་དེ་ཚོང་ཁང་ཆུང་ཆུང་ཆགས་འདུག་རེད། ཨ་ནི་ཁོང་ཚོ་སྒོར་མོ་5་མ་ཤོར་ར། ཨ་ནི་སློང་མཁན་འདི་ལ་རེད། ང་སྒོར་མོ་5་མ་དགོས། ང་སྒོར་མོ་10་དགོས་ལབ་རེད། ཨ་ནི། ཨ་ནི་ས་གཞན་པ་ལ་ཨིན་ཏེ། མི་གཉིས་འདི་པེ་ཤ་དཔེ་མང་པོ་ཁྱེར་ལེ། ཨ་ལས། ཁོ་པེ་ཤ་མང་པོ་ཁྱེར་ལེ་རེད་ཟེར། ཨོ་ལགས་སོ་ལགས་སོ། ཨེ་ནི། ཡིན་ད་ཡིན་ད། དཔེ་ཡག་པོ་འདུག། ཨ་ནི་ཚར་རེད། ཨ་ནི་ཚར་རེད་ཟེར། ཨོ་ཡག་པོ་འདུག། ལགས་སོ། ད་དཔལ་ལྡན་ཡིན་ད། དེ་དཔལ་ལྡན་ག་བ་ད། དཔལ་ལྡན་ཅིག་ལབ་ད། དཔལ་ལྡན་ག་རེ་དྲན་པ་གསོས་འདུག། དཔལ་ལྡན་དྲན་པ་ཞིག་ལ་གསོས་ཡོད་ཟེར་བ་ད། ད་དྲན་པ་བྱས་ཚར་ཡོད་ས་རེད། ཡིན་ད། དཔལ་ལྡན་ག་རེ་དྲན་པ་གསོས། དྲན་པ་བྱེད་དོ། ཡ་ཡ་ཡ། གལ་མ་རེད། དཔལ་ལྡན་ཡག་པོ་འདུག་ཡ། ཨོ་དཔལ་ལྡན་ཅང་དཔལ། ཨོ་ཨོ། ཅིག་འབྱོར་སོང་། ག་རེ་འབྱོར་སོང་། དོ་དགོང་ང་ཨའི་པེ་ཌི་ཅིག་འཕྲོ་བརླག་འགྲོ་སོང་། ཨོ་ལེ་སྙིང་རྗེ། ད་ཁོ་འཕྲོ་བརླག་འགྲོ་སོང་། ཇི་ལྟར་ལྟ་ཡ་མི་འདུག་སོ། ཡ་གལ་མ་རེད། ད་འདི་ཡིན་ད། ཏེ་སྐོ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། ཀུན་གསལ། ཀུན་གསལ་ཡིན་ད། ཀུན་གསལ་གྱི་ཁ་ས་ཨོ་རེད། ད་གལ་མི་འདུག། ཀུན་གསལ་མདང་དགོང་སྒྲུང་ནང་ལོགས་ནས། སྒྲུང་ནང་ལོགས་ནས་ཚིག་གཅིག་ག་རེ་ཤེས་སོང་། ཚིག་གཅིག་སྒྲུང་ག་རེ་ཤེས་སོང་། མདང་དགོང་སྒྲུང་ཀློག་པ། ཨོ་ལབ་ད་ལབ་ད། ང་ཚོ་ཙི་པི་ར་བ་གཅིག་པོ་དེ་ལ་ངས་གྲོངས། ག་རེ་ཤེས་སོང་། ང་ཚོ་ཙི་པི་གཅིག་པོ། ང་ཚོ་ཙི་པི་ར་བ་གཅིག་པོ་དེ་ལ་ངས་གྲོངས། ཨ་ལས། ཡ་ཡ། འུ་ཅོ་ཙི་པི་ཁོ་རང་གཉིས་སྒྲུང་གཅིག་པ་གཅིག་རྐྱང་ཡིན། བཤད་གཅིག་པ་ཡིན། ལགས་སོ། ཐུགས་རྗེ་གནང་། ད་ཡིན་ད་ང་ཚོ་འདི་ཡོད་ད། ང་ཚོ་འདི་ནང་ལ་སློབ་ཕྲུག་ཡག་པོ་ཅིག་ཡོད་རེད། འཇིགས་མེད་འོད་ཟེར། འཇིགས་མེད་འོད་ཟེར་ཁ་ཙམ་བསྡད་དེར་ད། འཇིགས་མེད་འོད་ཟེར་ག། འཇིགས་མེད་འོད་ཟེར་ག་རེ་མགོ་ཚོས་སོང་། མགོ་ཚོས་སོང་མ་སོང་། འཇིགས་མེད་འོད་ཟེར་མགོ་ཚོས་སོང་མ་སོང་། དྲན་པ་འདུག་མི་འདུག། དྲན་པ་འདུག་མི་འདུག། དྲན་པ་མི་འདུག། ཨོ་གལ་མ་རེད། ལགས་སོ། ད་ང་ཚོ་འདི་བྱེད་ཀྱི་ཡིན་ད། ལགས་སོ། ད་སློབ་ཕྲུག་ཚོ་དེ་གཟིགས་ཨ། དེ་ང་ཚོ་དེ་སློབ་ཕྲུག་གཞན་པ་ཚོ་དེ་འཇིགས་མེད་འོད་ཟེར་འདི་མིའུཊ་གནང་ཨ། མིའུཊ་ལ་བཞག་ཨ། ཨོ་ཡ། འགྲིག་གི་རེད། གལ་མི་འདུག། ཨོ་ཡ། ད་དེ་འདི་བྱེད་ཀྱི་ཡིན་ད། ང་ཚོ་སློབ་ཚན་ནང་འགྲོ་གི་ཡིན་ད། ད་དེ་ད་བསྟན་འཛིན་རབ་བཟང་ཤེས་ཀྱི། བསྟན་འཛིན་རབ་བཟང་ཡ་དེ་ཀློག་དང་། སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། ལགས་སོ། ཨ་ནི་འདི་མཇུག་ལ་དེ་ལ་ག་རེ་ཤར་གྱི་འདུག་ཏེས་ཀོ། ཨོ་དེ་ཀམ་ཀུང་དང་འདི་ག་འདུག། སྔོན་འགྲོ་ཉ། ཨོ་སྔོན་འགྲོ་ཉ་སུ་ད། ཨ་ནི། རྒན་བསོད་ནམས་རྡོ་རྗེ། ཨོ་ད་འདི་འདུག་སེ་འགྲོ་དགོས་རེད། འདི་ང་ཚོ་འདི་བྱེད་དགོས་རེད། ད་དེ་ནས་འདིར་ད། ཨོ་ཡ། ད་གསལ་བྱེད་ག་ཚོད་ཡོད་རེད་ཟེར་ན། གསལ་བྱེད་ག་ཚོད་ཡོད་རེད། 30། གསལ་བྱེད་30་ཡོད་རེད་བ། 30་ཡོད་རེད་བ། ད་ད་ལྟ་དཔེ་བཟང་དང་ཁྱེད་ཚོ་ཏོག་ཙམ་ཤེས་ཚར་ཉེ་དུ་འདི་ཡོད་རེད། ད་ང་ཚོ་འདི་ཡིན་ད། དེ་འཇིགས་མེད་འོད་ཟེར། འཇིགས་མེད་འོད་ཟེར་ཡག་པོ་དེ་ཨ། འཇིགས་མེད་འོད་ཟེར་རྒན་ལགས་དེ་འདི་གནང་ཨ། ཀློག་ཤོག་ཨ། དེ་འཇིགས་མེད་འོད་ཟེར་རྒན་ལགས་མཉམ་ཀློག་ཤོག་སློབ་ཕྲུག་གཞན་པ་ཚོ་དོ་སྣང་བྱེད་ཨ། འཇིགས་མེད་འོད་ཟེར་ཀློག་ཨ། ད་ཁྱེད་རང་སྐད་མིའུཊ་རེད་ཤག་མིའུཊ། སྐད་ཡོད་པ་བཟོས་དང་། ཨོ་ཀློག་ད། ད་ཀློག་ད། ཀ། ཨོ་ཨེ་ནི། ཁ། ཨོ་དེ་ག་ལ་ལྟ་དགོས་རེད་ད། དེ་སི་ཀི་རིན་ལ་ལྟ་དགོས་རེད་ད། ན། ན་ལ་སྟ་བས་ད་སློབ་ཕྲུག་གཞན་པ་ཚོ་དོ་སྣང་བྱེད་ཨ། དེ། འཇིགས་མེད་འོད་ཟེར་ག་རེ། ང་རེད་ད། ང་། ང་བྱས། ང་བྱས། ད། འཇིགས་མེད་འོད་ཟེར་ག་ལ་མཉམ་དུ་ད། ང་ལབ་དང་། ང་། ཨོ་ཡ། ཅ། ཨོ་ཅ་བྱས། ཆ། ཆ་བྱས། ཇ། ཇ་བྱས། ཉ། ཉ་བྱས། དཔེ་ཡག་པོ་འདུག་བ། དེ་ད། ཏ། དཔེ་ཡག་པོ། ཐ། དཔེ་ཡག་པོ། ད། ན། དཔེ་ཡག་པོ། ཨ་ནི་ག་ཅིག་འདི་མཇུག་ལ། དཔེ་ཡིན་ད། འཇིགས་མེད་འོད་ཟེར་འདི་མཇུག་ལ་ག་རེ། དེ་འདི་མཇུག་ལ་ག་རེ། འདི་ག་རེ། ཙ། པ་ལ་པ་ལབ་ད། པ། པ། ཕ། ཨ། བ། དཔེ་ཡག་པོ། ཀློག་དང་། འདི་མཇུག་ག་རེ། འདི་ཀློག་དང་། འདི་ག་རེ། ད་ལྟ་གཅིག་དོན་འདི་འདུག་འདི་ག་རེ། འདི་ག་རེ། པད་མ། འཇིགས་མེད་འོད་ཟེར་ག་རེ། ཙ། ཙ། ཚ། དཔེ་ཡག་པོ། ཛ། ཝ། ཡ་ད་ང་ལ་རོགས་པ་བྱེད་མཁན་སྤུ་གུ། ཀུན་གསལ་ཡིན་ད། ཀུན་གསལ་འདི་ག་རེ། ཀུན་གསལ་རོགས་པ་བྱེད་ད། ཀུན་གསལ་སྐར་མ་གཅིག་སྒུག་ཨ། ཚེ་འཕེལ་སྒུག་ཨ། ཀུན་གསལ་འདི་ག་རེ། འདི་ཞ་རེད། ཨོ་དེ། འཇིགས་མེད་འོད་ཟེར་ག་རེ་འདུག་ག་རེ་འདུག་ཇ། ད་ཡིན་ད། ཀུན་གསལ་ཀློག་ད། ད། ཨོ་ད་ཀློག་ད། པད་མ་རིག་འཛིན་ཀློག་པད་མ་ག་ཚ་འདི་འཇིགས་མེད་འོད་ཟེར་ཀློག་ད། ད། ད་ཡང་གཞན་པ་ལབ་ཀྱི་འདུག་ད་གོ། ཟ་ལབ་དང་། ཟ། ཨོ། ཡིན་ད། ཀུན་གསལ། ཧ། ཨོ། པད་མ་ག་ཚ་འཇིགས་མེད་འོད་ཟེར་ག་རེ། ཧ། ཨོ། ཀུན་གསལ། ཡ། ཡ། ཨོ་ནི། འཇིགས་མེད་འོད་ཟེར་ག་རེ། ཡ། ཡ། ཡག་པོ་ཀློག་ད། ཨོ་ཡག་པོ་ཀློག་འདུག་ད་ཨ་ནི། ཀུན་གསལ། ཀུན་གསལ་ཡིན་ད། ཨོ། འཇིགས་མེད་འོད་ཟེར། ར། ལ། ལ། ཨོ་དཔེ་ཡག་པོ་ཡིན་ད། ཞ། ཞ། ས། ཟ། ཀུན་གསལ་ཨོ་ཟ་བྱས་ཨ་ནི། ཧ། ཨ། ཨ། ཨོ་རེད། ད་ཚང་མ་ཤེས་ཀྱི་ཡོད་རེད། དཔེར་ན་ཀ་ཁ་མ་ཤེས་མཁན་ཡོད་མ་རེད། ཕལ་ཆེར་ཀ་ཁ་ཚང་མ་ཤེས་ཀྱི་ཡོད་རེད་བ། ཀ་ཁ་ཤེས་ཀྱི་ཡོད་རེད་བ། ཨོ་ཤེས་ཀྱི་ཡོད་འདུག་ལག་པ་བརྐྱངས་དང་། སྤུ་གུ་ཚང་མ་ཀ་ཁ་ཤེས་ཀྱི་ཡོད་རེད་ད། ཨོ་ཡ། ད་ང་དེ་གཞུག་མ་དོན་དག་ལ་ང་ཡིག་ཚད་བཏང་གི་ད། ཀ་ཁ་བྲིས་བཅུག་གི་ད། དེ་ད་ལྟ་ཁོ་ར་དེ་འདི་བཅུག་གི་ད། དཀྲུག་དཀྲུག་བཏང་ནས་དཀྲུག་དཀྲུག་བཏང་ནས་ལེན་གི་ད། ཨོ་འགྲིག་ཤག་ཨོ་ལགས་སོ། ཆོས་དབྱངས། ཀུན་གསལ་ཀུན་གསལ་ཤེས་ཀྱི་རེད་པས། ཀུན་གསལ་ཀུན་གསལ་ཀུན་གསལ་ཤེས་ཀྱི་རེད་པས། ཀ་ཁ་ཚང་མ་ཤེས་ཀྱི་རེད། ཤེས་ཀྱི་རེད་མ་རེད། ཡག་པོ་ལབ་དང་། ང་དབུ་མེད་ནས་ཤེས་ཀྱི་ཡིན་ན་དབུ་ཅན་ཤེས་ཀྱི་ཡིན། ཨ་ལས་ལགས་སོ་ལགས་སོ། འོ་དེ་ལ་ཡག་པོ་འདུག་ཡང་དེ་སློབ་ཕྲུག་ཁ་ཤས་དབུ་ཅན་མ་ཡིན་པ་དབུ་མེད་ནས་ཤེས་ཀྱི་ཡོད་པ་བྱས། དབུ་ཅན་ནས་ཤེས་ཀྱི་མེད་པ་བྱས། འོ་དེ་རེད་འདུག་བ། ད་རྒན་མ་རེད། རྒན་ལགས་ཐེངས་མ་གཅིག་ལབ་ཀྱི་ཡིན། དེ་མཇུག་ལ་ཅོ་ཚེ་འཕེལ་གྱིས་རོགས་པ་བྱེད་ཀྱི་རེད། ཅོ་ཚེ་འཕེལ་ཡག་པོ་ཤེས་ཀྱི་ཡོད་རེད། ད་ཡིན་ད་ཡ། ཀུན་གསལ་ང་མཉམ་དུ་ལབ་ཤོག་ཨ། ཀུན་གསལ་ང་མཉམ་དུ། ཀ། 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 སྐར་མ་གཅིག་སྒུག་ཨ། ཨོ་ཡ། སྐར་མ་གཅིག་སྒུག་ཨ། དེ་སྤུ་གུ་གཞན་པ་གཅིག་ཁ། ཁ། ག། ག། ང་། ང་ལབ་དང་། ང་། ཅ། ཅ། ཆ། ཆ་ལབ་དང་། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ད། ན། ན། པ། པ། ཕ། ཕ། བ། བ། མ། མ། ཙ། ཙ། ཚ་ལབ་དང་། ཚ། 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 ཨོ། ཛ། ཛ། ཝ། ཝ། ཞ། ཞ། ད། ད། ཧ། ཧ། ཡ། ཡ། ར། ར། ལ། ལ། ཤ། ཤ། ཨ། ས། ཧ། ཨ། ཨ། ཨོ་ཡ། ད་སློབ་ཕྲུག་ཚང་མ་ལྟ་ཤོག་དེ་དཔེ་ཡག་པོ་བྱས། ད་དེ་སློབ་ཕྲུག་ཆེན་པོ་ཚང་དེ་ང་ཚོ་དེ། གསལ་བྱེད་30་ཡོད་རེད་བ། གསལ་བྱེད་30་འདི་དབྱེ་བ་ཕྱེ་གི་དེ། ཀ་ཁ་ག་ང་དབྱེ། ཁོ་རང་ཚང་མ་རེད་བ། སྡེ་ཚན་གཅིག་རེད། སྡེ་ཚན་གཅིག་བྱས། ཅ་ཆ་ཇ་ཉ་སྡེ་ཚན་གཞན་པ་གཅིག་རེད། ཏ་ཐ་ད་ན་ཡང་སྡེ་ཚན་གསུམ་པ་དེ་རེད། པ་ཕ་བ་མ། འོ་ཡ། བསྟན་འཛིན་རབ་གསལ་ལབ་ད་ག་རེ་ལབ་ཀྱི་རེད། འདི་ལ་ག་རེ་ལབ་ཀྱི་རེད། ཀ་ཁ་ག་ང་བཞི་བཞི་བྱེད་དགོས་རེད། ཨོ་བཞི་བཞི་བྱེད་ཀྱི་རེད་བ། བཞི་བཞི་ཁོ་རང་མིང་ཡོད་ད། ཨོ་རེད་རེད། ཀ། ཀ་ནས་ང་བར་དུ་གཅིག་བྱས། ཨ་ནི་ཅ་ནས་ཉ་འདི་འདི་རེད། ཨོ་ཅ་ནས་ཉ་བཞི་བཞི་ཡོད་རེད་བ། ད་དེ་ང་ཚོ་དེ་ཤེས་དགོས་ད། ད་དེ་ང་གཞུག་མ་གཞུག་མ་དོན་དག་དེ་ལ་བཞི་བཞི་ག་རེ་བྱེད་རེད། ཀ་ལ་ཀ་སྡེ་ཟེར་རེད། ཀ་ཁ་ག་ང་ལ་ཀ་སྡེ། ཅ་ཆ་ཇ་ཉ་ལ་ཅ་སྡེ། ཏ་ཐ་ད་ན་ལ་ཏ་སྡེ། པ་ཕ་བ་མ་ལ་པ་སྡེ། ད་གཞུག་མ་དོན་དག་དེ་ང་འདི་སྟོན་གྱི་ཡིན། ད་ཁྱེད་ཚོ་དེ་བྱེད་ཨ་རེད་བ། ད་དེ་ང་ཚོ་བོད་ཡིག་དེ་ཤར་དུ་ལས་སླ་པོ་དཔེ་ཡོད་རེད། བཞི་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 བྱས་ད་མཐའ་མ་དེ་ལ་གཉིས་ཡོད་རེད། རེད་བ། བཞི་གང་ཚང་བྱས་པ་གཅིག་རེད་བ། བཞི་གང་ཚང་བྱས་པ་གཉིས། བཞི་གང་ཚང་བྱས་པ་གསུམ། བཞི། བཞི་གང་ཚང་བྱས་པ་ལྔ། བཞི་གང་ཚང་བྱས་པ་དྲུག་བཞི་གང་ཚང་བྱས་པ་བདུན། བཞི་གང་ཚང་བྱས་པ་བདུན་འདུག་བ། ད་བདུན་གང་ལ་ཕྱེད་ཀ་བེ་གེ་དེ་ཧ་དང་ཨ་གཉིས་མ་གཏོགས་མི་འདུག་ཨ་ནི་བདུན་དང་ཕྱེད་ཀ་ཟེར་གྱི་རེད། རེད་བ། སྡེ་ཚན་དེའི་སྡེ་ཚན་དབྱེ་བ་ཕྱེ་ན་སྡེ་ཚན་བདུན་དང་ཕྱེད་ཀ་ཡོད་རེད། བཞི་བཞི་བཞི་བྱས་པ་གང་ཚང་བདུན་བྱས། ཨ་ནི་ཕྱེད་ཀ་གཅིག་ཡོད་རེད། ད་གཞུག་མ་དོན་དག་དེ་ང་འདི་ལབ་ཀྱི་ཡིན། ད་ལྟ་ངོ་སྤྲོད་བྱས་བཞག་ཡིན། གཞུག་མ་ངས་དེ་མཐོང་ཡ་ཡོད་པ་བཟོས་ན་ཁྱེད་རང་ཚོ་ཡག་པོ་ཤར་གྱི་རེད་བ། ད་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་བྱས་ཨ། གཞུག་མ་དེ་ཅོ་ཅོ་ཙ་དེ། ཅོ་ཅོ། ཚེ་འཕེལ་དབུ་ཅན་ཤེས་ཀྱི་རེད་མ་རེད། ཚེ་འཕེལ། ཤེས་ཀྱི་ཡོད། ཨོ། ཀུན་གསལ་དེ་བྲིས་ཡ་རོགས་པ་བྱེད་ཨ་ལོ། བྲིས་ཡ་རོགས་པ་བྱེད་ཨ། ཁོ་དབུ་མེད་ཤེས་ཀྱི་འདུག་བ། ལགས་སོ། ད་གཞན་པ་སྨོན་ལམ་ཤེས་ཀྱི་རེད་བ། སྨོན་ལམ་ཀ་ཁ་ཤེས་ཀྱི་རེད་བ། ཤེས་ཀྱི་ཡོད། ཨོ་དཔེ་ཡག་པོ། ད་ལྟ་ཁ་ས་དཔལ་བཟང་ཤེས་ཀྱི་རེད་བ། ཀ་ཁ་ཚང་མ་ཤེས་ཀྱི་རེད། ཨོ་དཔེ་ཡག་པོ། དཔལ་ལྡན་ད་ཤེས་ཀྱི་རེད། ཡ་ད་ང་འདི་མཇུག་འདི་འགྲོ་ཡ་ཡིན་ད། ང་ཚོ་འདི། ཨོ་རེད། ད་ཁ་སང་དེ་ང་ཚོ་ཀ་བ་ཀ་བ་ཀ་ཆ་བྲིས་རེད་བ། དེ་ད་ད་དེ་རིང་ང་ཀློག་རོགས། སློབ་ཕྲུག་གཞན་པ་ཅིག་ཡིན་ད། དཔེ་ཚེ་འཕེལ་ཚེ་འཕེལ་ང་ཀློག་ཨ། སློབ་ཕྲུག་གཞན་པ་ཚོ་ཉན་ཨ། ལགས། ཀ་བ་ཀ་བ། ཨོ། ཁ་ཤ་ཁ་ཤ། ཁ་བ་ཁ་བ། ང་པ་ང་པ། ཅ་པ་ཅ་པ། ཆ་ཁ་ཆ་ཁ། ཇ་ལ་ཇ་ལ། ཉ་ཁ་ཉ་ཁ། ཏ་པ་ཏ་པ། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་གོ་ཨ་ཁྱེད་ལ། ཨོ་ན་ཏ་པ་ཏ་པ་བྱས་ནས། ཐ་ལ་ཐ་ལ། ད་ཆ་ད་ཆ། ན་ཁ་ན་ཁ། པ་ཁ་པ་ཁ། པ་ཕ་པ་ཕ། པ་ཕ་པ་ཕ། ཕ་མ་ཕ་མ། བ་ར་བ་ར། མ་པ་མ་པ། ཡག་པོ་ཀློག་སོང་། ད་སློབ་ཕྲུག་གཞན་པ་ཅིག་ཀློག་བཅུག་གི་ཡིན་ད་ང་། ཨོ་རེད་ཨོ་རེད་ཨོ་རེད། ད་དེ་རབ་བཟང་དཔེ་ཡོད་རེད་ཡ། རབ་བཟང་ཀློག་གི་རེད་བ། རབ་བཟང་ཀློག་པ་དང་མཉམ་དུ་ལ། རབ་བཟང་ཀློག་པ་དང་མཉམ་དུ་ལ། འདི་བྱེད་ཤོག་ཨ། སྨོན་ལམ་སྨོན་ལམ་མཉམ་དུ་ཀློག་ཨ། ཨོ་མི་གཉིས་ལགས་སོ། འདི་གཅིག་ལ་བསྟན་འཛིན་སྒྲོན་ལགས་ཡིན་ད། ད་ཀློག་ཨ། ཀ་བ་ཀ་བ། ཀ་བ་ཀ་བ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ་ལབ་དགོས་རེད་ད། ཁ་ཤ་ཁ་ཤ་བྱས། ཁ་བ་ཁ་བ། ཁ་བ་ཁ་བ། མ་རེད། ཡང་བསྐྱར་ཀ་བ་མ་རེད་ད། དེ་ག་བ་ག་བ། སྨོན་ལམ་ཀློག་དང་། སྨོན་ལམ་ཁྱེད་རང་མཉམ་དུ་ད། ག་བ་ག་བ། ག་བ་ག་བ། ཨོ་དེ་ནས། ང་པ་ང་པ། ང་པ་ང་པ། ཅ་པ་ཅ་པ། ཅ་པ་ཅ་པ། ཆ་ག་ཆ་ག། ཆ་ག་ཆ་ག། ཇ་ལ་ཇ་ལ། ཇ་ལ་ཇ་ལ། ཉ་ག་ཉ་ག། ཉ་ག་ཉ་ག། ཏ་པ་ཏ་པ། ཏ་པ་ཏ་པ། ཁ་ལ་ཁ་ལ། ཁ་ལ་ཁ་ལ། ཁ་མ་རེད་ད། ཐ། སྨོན་ལམ། ཐ་ལ་ཐ་ལ། ཐ་ལ་ཐ་ལ། ད་ཆ་ད་ཆ། ད་ཆ་ད་ཆ། ན་ག་ན་ག། ན་ག་ན་ག། པ་ཕ་པ་ཕ། པ་ཕ་པ་ཕ། ཕ་མ་ཕ་མ། ཕ་མ་ཕ་མ། བ་ར་བ་ར། བ་ར་བ་ར། མ་པ་མ་པ། མ་པ་མ་པ། ཨོ་ཐུགས་རྗེ་གནང་། སྙིང་རྗེ། ད་དེ་བསྟན་འཛིན་དཔལ་ལྡན། བསྟན་འཛིན་དཔལ་ལྡན་ཞུ། བསྟན་འཛིན་དཔལ་ལྡན་ཡིན་ད། བསྟན་འཛིན་དཔལ་ལྡན་དང་ཆོས་དབྱངས། ཆོས་དབྱངས། བསྟན་འཛིན་དཔལ་ལྡན་མཉམ་ཆོས་དབྱངས་ཀློག་ཤོག་ཨ། མ་རེད། བསྟན་འཛིན་དཔལ་ལྡན། ཨོ་རེད། བསྟན་འཛིན་དཔལ་ལྡན་དང་ཆོས་དབྱངས་ཡིན་ད། བསྟན་འཛིན་དཔལ་ལྡན་ཀློག་ཨ། ཀ་བ་ཀ་བ། ཀ་བ་ཀ་བ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ག་བ་ག་བ། ག་བ་ག་བ། ང་པ་ང་པ། ང་པ་ང་པ། ཚ་པ་ཚ་པ། ཚ་པ་ཚ་པ། དེ་ཅ་པ་ཅ་པ། ཅ་པ་ཅ་པ། དེ་ནས། ཆ་ག་ཆ་ག། ཆ་ག་ཆ་ག། ཇ་ལ་ཇ་ལ། ཇ་ལ་ཇ་ལ། ཉ་ག་ཉ་ག། ཉ་ག་ཉ་ག། ཏ་པ་ཏ་པ། ཏ་པ་ཏ་པ། ཐ་ལ་ཐ་ལ། ཐ་ལ་ཐ་ལ། ད་ཆ་ད་ཆ། ད་ཆ་ད་ཆ། ན་ག་ན་ག། ན་ག་ན་ག། པ་ཕ་པ་ཕ། པ་ཕ་པ་ཕ། ཕ་མ་ཕ་མ། ཕ་མ་ཕ་མ། བ་ར་བ་ར། བ་ར་བ་ར། མ་པ་མ་པ། མ་པ་མ་པ། ཨོ་ཐུགས་རྗེ་གནང་། ད་འདི་ཅོ་ལ་བསྟན་འཛིན་སྒྲོན་ལགས་དང་ཀུན་གསལ་ཡིན་ད། ཀུན་གསལ་གཉིས་ཆ་ཡིན་ད། ཀུན་གསལ་ག་ལེ་ག་ཀློག་ཐུབ་ར། བསྟན་འཛིན་སྒྲོན་ལགས་ག་ལེ་ག་ཀློག་གནང་ཨ། བསྟན་འཛིན་ཀུན་གསལ་ཀློག་ཡོད་ད། སྐར་མ་གཅིག་ཤོག་ཨ་ཁོང་འདྲ། ཡ་ཡིན་ད། ཀ་བ་ཀ་བ། ཀུན་གསལ་ཀློག་དང་། དེ་ལ་ང་ཨམ་ཅོག་གོ་མ། གོ་མ་ཟེར། ཀུན་གསལ་ག་ལེ་ག་སྒྲོན་ལགས་ག་ལེ་ག་ལེ་གནང་དགོས་འདུག་ད། གཞན་པ་ཀུན་གསལ་གོ་མི་འདུག་ཡིན་ད། ཐེངས་མ་གཅིག་འགོ་ནས་ཡིན་ད། ཀ་བ་ཀ་བ། ཀ་བ་ཀ་བ། དཔེ་ཡག་པོ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ཀ་བ་ཀ་བ། ཀ་བ་ཀ་བ། སྐར་མ་གཅིག་གོ་བ་དེ་སྤུ་གུ་གཅིག་སྐད་བཤད་དུས་སུར་འདུག་ཁྱེད་བསོད་ནམས་སྟོབས་རྒྱལ་ཡག་ཤོས་རེད་ཟེར། ང་ཡག་ཤོས་མེད་ད། ཨོ་ཡ་ཨོ་ཡ་ཁྱད་མི་འདུག་ལགས་སོ། ཏེས་གོ་ཨ། སྐར་མ་གཅིག་ཞུ་ཨ། ལགས་སོ། སྐར་མ་གཅིག་གོ་ཨ། ཡ་ཡིན་ད། ཨེ་ནི། ང་པ་ང་པ། ང་པ་ང་པ། ཅ་པ་ཅ་པ། ཅ་པ་ཅ་པ། ཆ་ག་ཆ་ག། ཆ་ག་ཆ་ག། ཇ་ལ་ཇ་ལ། ཇ་ལ་ཇ་ལ། ཉ་ག་ཉ་ག། ཉ་ག་ཉ་ག། ཏ་པ་ཏ་པ། ཏ་པ་ཏ་པ། ཨོ་དཔེ་ཡག་པོ། ཐ་ལ་ཐ་ལ། ཐ་ལ་ཐ་ལ། ད་ད་ཆ་ད་ཆ། ད་ཆ་ད་ཆ། ན་ཁ་ན་ཁ། ཡིན་ད། ཀུན་གསལ་ཀུན་གསལ་མེད་པ་ཆགས་སོང་། ན་ཁ་ན་ཁ། ལ་དང་། ན་ཁ་ན་ཁ། དཔེ་ཡག་པོ། པ་ཕ་པ་ཕ། པ་ཕ། པ་ཕ། དཔེ་ཡག་པོ། ཕ་མ་ཕ་མ། ཕ་ན་ཕ་ན། ཕ་མ་ཕ་མ། ཕ་མ་ཕ་མ། བ་ར་བ་ར། ཐ་ར་ཐ་ར། མ་རེད་མ་རེད། བ་ར་བ་ར། བ་ར་བ་ར། ཡག་པོ། མ་པ་མ་པ། མ་པ་མ་པ། ཨོ་ཡ། ད་སྤུ་གུ་མང་ཆེ་ཀློག་ཚར། དཔེ་བཟང་གཅིག་པོ་མ་ཀློག་ཚར། ད་གས་མ་དང་པོ་ཁྱེད་ཚོ་དེ་བྲིས་བཅུག་གི་ཡིན་ད། ད་སྤུ་གུ་ཁ་ཤས་ཉོབ་ཏུ་འདུག་བ། དེ་བྲིས་ཨ་ཡ། འདི་བར་དུ་བྲིས་ཤིག་དང་པོ་བཞི་བྲིས་ཤིག་སློབ་ཕྲུག་ཚང་མ་བྲིས། སློབ་ཕྲུག་ཚང་མ་བྲིས་ཨ། ད་འདི་ང་བ་ལ་སློབ་ཕྲུག་ཚང་མ་བྲིས་ཤོག་ཨ། ད་འདི་འདི་བ་ལ། དེ་བསྟན་འཛིན། ཨོ་བསྟན་འཛིན་དཔལ་ལྡན་ཡིན་པ། བསྟན་འཛིན་དཔལ་ལྡན་བྱས། སྨོན་ལམ་བྱས། བསྟན་འཛིན་དཔལ་ལྡན་བྱས་སྨོན་ལམ་བྱས་བྲིས་ཨ། ཨོ་དཔལ་ལྡན་དང་སྨོན་ལམ། བྲིས་ཨ། བྲིས་གནང་ཨ། ཨོ་བྲིས་དེབ་བསྟན་ཤོག་བྲིས་དེབ་ཁྱེར་ནས་ཤོག་ཨོ་བྲིས་དེབ་ཁྱེར་ནས་ཤོག་བྲིས་དེབ་ཁྱེར་ཤོག་